ངས་བདམས་ན་གྱོན་གྱི་ར། མ་རེད་ཧ་མ་རེད། ཨོ་ཁེ། Ladies and gentlemen, this is Gaga family from Switzerland. Hope you guys enjoy it. Gaga family. Gaga family. ཧའི། ག་ག་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཧའི་ག་ག་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བི་ཌིའོ་ཅིག་བཟོ་ཡིན། བི་ཌིའོ་ཅིག་ག་ཡིན་ལབ་ན་འདི་རེད། ཨ་ནི་ངེད་ཀྱིས་ག་ག་ལ་དུག་ལོག་ཅོའི་སི་བྱེད་ཀྱི་རེད་བ། ཨ་ནི་ག་ག་ཡིས་ང་ལ་དུག་ལོག་ཅོའི་སི་བྱེད་ཀྱི་རེད། འོ་དེ་དུག་ལོག་ཅོའི་སི་ག་རེ་བྱེད་ཀྱི་ཡོད་མེད་རེད་བ། འོ་དེ་གྱོན་དགོས་རེད་ད། ཡིན་འོ་དེ་གྱོན། མེད་ལབ་ཡོད་མ་རེད་ད། ཡ། ད་མོ་གིས་ག་རེ་ཅོའི་སི་བྱེད་ན་ང་འོ་དེ་གྱོན་དགོས་རེད་ད། མེད་ལབ་ཡོད་མ་རེད་ད། ཨ་ནི་ངས་ག་རེ་ཅོའི་སི་བྱེད་ན་མོ་གིས་འོ་དེ་གྱོན་དགོས་རེད། ངས་ཅོའི་སི་བྱེད་ཀྱི་གྱོན་དགོས་རེད་ད། མེད་ལབ་ཡོད་མ་རེད་ད། ཡ་ཕྱི་ལོགས་དྲང་པོ་ན་དྲང་པོ་རེད་ད་སོ། དྲང་པོ་ལབ་ཡོད་མ་རེད་སོ། ང་རང་ག་རེ་འདོད་པ་རེད། སོ་སོ་བསམ་སྟངས་རེད། ཨ་ནི་དུག་ལོག་དེ་གྱོན། ཨ་ནི་ང་ཚོ་དེ་དེ་རིང་དེ། ཨ་ཕ་སྐད་ཤིག་ད། དུག་ལོག་གཡོག་ཧ་དེ་གད་སྙིགས་གཡོག་རེད་ར། ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། ཚོང་ཁང་ལ་ཚོང་ཁང་བྱས་ནི་གད་སྙིགས་ནང་། གད་སྙིགས་མི་སྟེར་ད། ཤོག་སྒམ་དང་ཤོག་སྒམ་དང་བོ་ཊལ་རྙིང་པ་ཚོ་ཡོད། གཡུག་ག་འགྲོ་ཡིན་པ། འོ་དེ་གད་སྙིགས་གཞན་པ་ཚར་ཚར་ད་ང་ཚོ་ཕ་གཡུག་གི་ཡོད། གཡུག་ཚར་རོ། ད་མེན་དེ་ཧ་ལོ་ད། བོ་ཊལ་ཚོ་ཕ་གཡུག་ས་ཡོད་རེད། འོ་དེ་གཡུག་ག་འགྲོ་ཡ་ཡིན། ཁོ་ང་དུག་ལོག་ག་འདྲ་ཅོའི་སི་བྱེད་དུ་ངས་ང་ལྟ་ཡ། ང་ཚོ་ངས་ཕ་ད་ད་ང་ཚོ་ལངས་ཚར་ཟེར། ཡ། ཨོ་ཁེ། སོ་ཡ། ད་ང་དུག་ལོག་མོ་དུག་ལོག་ཟ་བ་རེད། དེ་ག་ག་གི་ཀ་བར་རེད་བ། ཨ་ནི་དུག་ལོག་ག་རེ་ཡོད་ཐག་ཏག། ད་གནམ་གཤིས་གྲང་མོ་འདུག་ཨ། ད། Weather is so cold. What is this? Okay. དེ་གོས་ཐུང་ཅིག་རེད་བ། ཨ་ནི་འདི་འདིར་ད། འདི་ནང་ལ་གྱོན་ར། འདི་གཉིས་ཤེར་བ། ཨ་ནི་ཇེ་ཀེ་ཊི་ད་ག་རོ་ཇེ་ཀེ་ཊི། ཇེ་ཀེ་ཊི། ཡ། དེ་རུམ་ཡ་གྲང་མོ་དེ་ག་རེ། ཨོ་ཁེ། ད་དེ་ཇེ་ཀེ་ཊི་དེ། ཇེ་ཀེ་ཊི་དེ། ཅོས་ཆེན། དེ་གསར་པ་རེད་བསམ་སྟེ་ཁ་སང་མོ་ཉོས་ཚར་ཟིན་དེ་རེད་གསར་པ། This new jacket. Okay. It's two. ནང་ལ་གྱོན་ཡོད་རེད་བ། ཇེ་ཀེ་ཊི། དེ། ཨ་ཕ་དེང་སང་། Hi. Okay, guys, these three. ཤུ་སི་དགོས་མ་རེད། ཤུ་སི་སོ་སོ་ཤུ་སི་དགོས་མ་རེད། ཨ་ཁྱེད་ཚང་ཚུགས་དེ། དེ་དུག་ལོག་ངས་བདམས་ཚར་བ་དེ་ག་ག་དེ། དེ་དུག་པོ་དེ་ག་གྱོན་འགྲོ་བར་བབ་པ་བཞིན་ཚོ་ལ། ད་གྱོན་ཡར་ད། This is my choice. དེ་གཉིས་ལེགས་པོ་རེད་མར་ག་ག་དེ་གོས་ཐུང་ཆུང་དེ་ར་དེ་གང་རེད་མ་དེ་ག་ཚོད་དེ་རིང་པོ་རེད། That's the challenge. དེ་ཅེ་ལེན་ཇི་རེད་བ། ཤི་གྱོ་དུག་ལོག་ཅོའི་སི་པོ་སོ། དེ་གང་གི་རེད་དེ་རིང་པོ་དེ་རིང་པོ་དེ་ར་ག་ད་ཁྱོད་རང་གྱོན་དགོས་རེད་ད་ནི་ང་ཡི་བི་རི་གི་རེད་བ། ཤ། རེད། ན་ན་ཁ་ཁ་ན་ཆུ་ཚོད་1-2་ནང་། ང་དབྱར་ཁ་དུག་ལོག་སྤྲད་ཡིན་ད་ཁྱོད་ལ་འགྲིག་རེད། ཨེག་སེབ་བྱས་ར་ཅེ་ལེན་ཇི་བརྩིས་ན། གྱོན་རེད། ཁྱོད་དོ་པོ་བྱས་ན་ཟེར། ཨོ་ཁེ། ངས་བདམས་ན་གྱོན་གྱི་ར། མ་རེད་ཧ་མ་རེད། ཨོ་ཁེ། ཨོ་ཁེ་གའི་སི། ད་ད་ལྟ་དེ་ང་ག་ག་ལ་དུག་ལོག་ཅོའི་སི་བྱས་ཡིན། Let's see. ཁོ་ང་ལ་ད་དུག་ལོག་ཡོད་བཞིན་ཚོ་སྤྲད་སི་ལོ། དུག་ལོག་གང་ནི་གྷི་རེ་འདི་ད་ཕུལ་རེད་ར། འདི་ཝལ་གོས་ཐུང་འདི་ད་རིང་པོ་རེད་ར། ཨ་ནི་ཇེ་ཀེ་ཊི་ད་ཨོ་ཁེ་ཁེ་མི་འདུག་ར་ཡ། ཨ་མ་གང་འདི་གང་གྷི་རེ་འདི་ད་འདི་ཝལ་གོས་ཐུང་འདི་ད་ལེན་པོ་ཅི་མི་འདུག་ཡ། སོ་ད་ངས་ཁོ་ལ་ག་འདྲ་འགྲིག་ད། Let's see. ཨོ་ཁེ། ད་ང་ག་ག་ཅིག་དུག་ལོག་ལྟ་ཡ་ར། ལྟ་གོ་ད་ག་འདྲ་ག་རེ་སྤྲད་དགོས་དོ་མ་ར། ག་རེ་སྤྲད་དགོས་དོ་ཅིག་ལྟ་གོ་ར། ངས་ཁོ་ལ་ཇེ་ཀེ་ཊི་བྱིན་མི་འདི་དབྱར་ཁ་ཅིག་སྤྲད་ཀྱི་ལེན་པ། ད་ ད་དབྱར་ཁ་ད་གང་ཞིག་སྙིང་རྗེ། གནམ་གཤིས་གྲང་མོ་ཡོད་ར། དབྱར་ཁ་ད་གང་སྤྲད་དུ་ས་མ་རེད། གང་འདྲ་རེད་སྤྲད་བར་ད། ལས་ཀ་དོག་ལོ་སྤྲད་ལས་ཀ་དོག་ལོ་ལས་ཀ་དོག་ལོ་སྤྲད། ག་ག་ལས་ཀ་དོག་ལོ་སྤྲད་ལས་ཀ་དོག་ལོ། མ་ཅི་ར་སྙིང་རྗེ་ལས་ཀ་དོག་ལོ་ད་ཁོ་ཉི་མ་ད་ཁོ་ཡོང་གོ་ར། ད་ག་རེ་སྤྲད་བར་ད་དཀོན་མཆོག་གསུམ་པོ་མཁྱེན་ཏེ་སྐོ། འོ་དེ་སྤྲད་བ་ཟེར་དེ་ཕུལ་ར། དེ་གཅིག་བྱས་ར། དེ་སྤྲད་བ་ར་ཕུལ་རེད་ད། ཕུལ་བྱས། And ཁ་དང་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 ། ཚང་མ་བྷ་ལེག་སུ་ཤོག་ངས། Let me check. Let me check. དེ་ཡོད་དེ་དེ་དེ། དེ་དེ་ཁུ་དང་དེ་ཤེད་དེ། ནོར་ཤ་རྒྱ་དང་། ང་གཅིག་ཀེམ་ར་ཇི་དེ་ར། ཨ་གི་ཁུ་དང་དེ་བྱས་ར། ཁུ་དང་དེ། ཁུ་དང་དེ་བྱས། ཨ་ནི། འོ་ཇ་དེ། ར། སེཊ་བྱས་ས། And jacket. Jacket, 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 jacket. Jacket, jacket, jacket. ད་ཡ་དེ་ར་ཅིག་སྔོན་སྤྲད་ཤོག་མ་ར། སྔོན་ཅན་ཇེ་ཀེཊ་ཆེན་པོ་ཞིག་ག་ག་ཨ་ལེ་ག་ལེ་མེ་ག་ལེ་མེ་ཁྱོད་ར་ཇེ་ཀེཊ་ཕར་ཕྱོགས་ལ་ཡོད་ར། ཨོ་ཁེ། ད་ང་ཁོ་ཇེ་ཀེཊ་ད་ག་སྤྲད་ཇེ་ཀེཊ། ཇེ་ཀེཊ་ཕར་ཕྱོགས་སའིཌ་ལ་ཡོད་རེད། ད་ངས་གོས་ཐུང་ད་འདི་གཉིས་ཀ་སེཊ་སྤྲད་ས་དེ། སེཊ། སེཊ་ས། གོས་ཐུང་། ད་ངས་འདི་ག་ལ་ཀོཊ་དེ་ཧིབ་ཧོབ་འགྲོ་ཅིག་ཡོད་ད། འདི་ཡོད་ཡིན་ཏེ། འདི་ཡོད་དེ། འདི་ཆེན་པོ་ཧིབ་ཧོབ་ཡོད་དེ། འདི་ཡོད་དེ་ལོ། ཨོ་ཁེ། ད་ཌན། ཨོ་ཁེ་གའི་སི། ད་ངས་ག་ཅིག་ངས་ཁོ་ག་ཅིག་དོག་ལོ་དེ་ཅོའི་སི་བྱེད་ཚར་ཡིན་ཏེ། ནག་པོ་ནག་པོ་བྱེད་ར་ཨ་ནི་འདི་ག་ལ་དེ། ཧིབ་ཧོབ། ཨོ་ཁེ། ད་ལྟ་ལོ་ང་ཚོ་གྱོན་གྱི་ར་དོག་ལོ་གྱོན་ཚར་གྱི་ར་ཨ་ནི་ལྟ་ལོ། སུ་ཅོའི་སི་ཡག་ག་བྱེད་འདུག་ལྟ་ལོ། ངས་ང་ཁོ་ཡི་ཅོའི་སི་བྱེད་ཀྱི་ད་ང་དགའ་མ་སི། བེ་ད་ཅ་ལེན་ཇི་ལ་གྱོན་དགོས་ར་ད་འགྲོ་ཡ་ར་སྨྱོ་མ་འགྲོ་འགྲོ་ཡ་ར། ཉ། དེ། ཇེ་ཀེཊ། དེ་གོས་ཐུང་། ག་འདྲ་ཡག་པོ་ཅོའི་སི་བྱེད་ངེས་ད། ཁྱེད་ད་ཡོད་མ་རེད་ཞུ་ན་ཚ་ཞིག་སྤྲད། ཨོ་བྱས་ད། དྲང་པོ་བཤད་ཡག་པོ་སྤྲད་ད་སྤྲད་མི་འདུག་དྲང་པོ་བཤད་ག་ག་ཡག་པོ་ཞིག་སྤྲད་བྱས་མ་ནི་བ། འདི་ག་ཆ་མི་འདུག་ཨོ་ཁེ་གའི་སི། ད་ག་ག་གི་དེ་ང་དུག་ལོག་པུ་ར་དུག་ལོག་ཅོའི་སི་བྱེད་ས་ཞུ་ར། ཨ་ནི་ད་ང་ཚོ་དུག་ལོག་གྱོན་ཡིན། ཨ་ནི་དུག་ལོག་གྱོན་ཚར་ནས་བསྟན་དགོས་ཨ། ཨོ་ཁེ། ཡ། ད་ཅོའི་སི་ག་ནས་རེད་འདུག་ད་ཡིན། ངས་ད་ཞིན་ཚོ་འདྲ་འདྲ་ཨིན་ཇི་མོ་སྨྱོ་མ་འདི་འདྲ་འོ་འགྲོ་མཐོང་གི་རེད་ད་ལོ། ཨོ་ཁེ་ལྟ་བ་ད། དུག་ལོག་གྱོན་ཚར་སོང་དེ། ཡ། ང་མོ་གི་དུག་ལོག་འདི་ཅོའི་སི་བྱེད་ར། དུག་ལོག་ཧ་འདི་སྙིང་རྗེ་ཅོའི་སི་བྱེད། འདི་ཀོཊ་གྱོན་ཡིན། ག་ག་ང་ད་ཞིན་ཚོ་ཁྲེ་ཅོའི་སི་བྱེད། དེ་མ་ལུག་ལུག་འགྲོ་ལུས་དོ། ད་འདི་ག་དེ་ཧིབ་ཧོབ་འགྲོ། ཡ་ཡ། དོ་ཉལ། ཨོ་ཁེ། ད་ག་ག་དུག་ལོག་གྱོན་ཚར་སོང་། ཝའོ། ད་ཀོཊ་གྱོན་ཀོཊ། ཀོཊ་དེ་འདྲའི་མཐོ་པོ་བདམས་ཤག་དཀོན་མཆོག་གསུམ། ང་ཚོ་འདི་ཚོ་དཀོན་མཆོག་གསུམ་གང་རྒྱལ་དུ་རོ་གྱོན་ར་ག་ག་མི་འདུག་འདི་ད་ཐོག་ལ་ག་ཞིག་ཚོགས་ལ་ཚོགས་ལ་ག་ག་ཧ་ལ་མ་སི་གང་ཕ་ཡ་འགྲོ་ཅིག་ད་ཉོན། ཝའོ། ཨོ་ཁེ། ད་རེ་ཌི། ང་ཚོ་འགྲོ་དགོས་ར། ཨོ་ཁེ་གའི་སི། ཨ་ནི་ང་ཚོ་ཕྱི་ལོགས་ཐུག་དགོས་ཨ། ད་གད་སྙིགས་འདི་ཚང་མ་ཁྱེར་འགྲོ་ཡིན། ཨ་ཙི། དེ་སང་ནི་བྲེལ་བ་རེད། ཧེ། མ་འགྲོ་མ་འགྲོ། ད་ང་ཤོས་ཀྱི། ཨོ་ཁེ། ད་ཕྱི་ལོགས་ལ་འགྲོ་དེ་ཡོད། ཨ་ནི་ག་ག་ད་ཕྲུ་གུ་གཉིས་འགྲོ་སོང་ངས། ཨ་ནི་དེ་མག་སི་ཆུ། ཨ་ནི་འགྲོ་ཡིན། དུག་ལོག་ཤེས་ས་སྨྱོན་པ་འགྲོ། ཡ་ཡ། ཅེ་ཡང་། དེ་མི་དེ་ཇོ་ལ་པ་འུ་ན་ཡོད་དེ། ཁྲེ་ར་རེ་ཇོ་རེ་ཤུགས་ཡོད་ཧེ། ད་ང་གཉིས་ཀྱིས་འདི་ལ་ཤོག་སྒམ་གད་སྙིགས་ཡོད་མང་པོ་བཞག་ཡ་རེད། ད་དེ་རིང་འདི་ཚང་མ་ཁྱེར་འགྲོ་ཡ་རེད། ང་ཚོའི་སི་ཊོར་རུམ། སི་ཊོར་རུམ་ཅ་ལག་དང་ཤིན་ཏུ་ཅ་ལག་དང་། དེ་བ་ག་ང་ཚོ་རེད་ད། ང་ཚོ་ངོས་བྱ་ཡ། ཡ། འདི་ཚང་མ་ཤོག་སྒམ་རེད་ཤོག་སྒམ། ད་ང་ཚོ་འདི་ཚང་མ་གཡུག་ག་འགྲོ་ཡ་དེ་རིང་། ད་ལྟ་གི་གཡུག་ག་འགྲོ་ཡ་ཡིན། དུག་ལོག་གི་ཏྲེ་ཞིག་དུག་ལོག་ཁྱེར་ནས་འགྲོ་རེད་ད། དུག་ལོག་ཐུག་ག་ལ་ཁྱེར་ནས་དེ་ནས་ཚར་ལ། དེ་ད་འོ་སེ་གི་ཁྱོད་ང་ཞིམ་ཚོ་རེད་ཅིག་པོ་རེད། ཨ་ཕ་ད། ཨེ་སང་། ལང་སམ། སམ། སམ། ཝ་ཏེ། ཝ་ཏེ། ཨོ་ཀེ་ད་འགྲོ་དུས། ཨ་ནི། གད་སྙིགས། གད་སྙིགས་ཁྱེར་འགྲོ་དུས། གད་སྙིགས། བདུན་ཕྲག་ག་ཚོད་ག་ཚོད། ཟླ་བ་གཅིག་ཟིན། ཟླ་བ་གཅིག་ས་ཅིག་ཡིན་གྱི་ར། ང་ཚོ་བ་ལ་སི་ཊོར་རུམ་ན་བཞག་བཞག་ཡོད། And then ཉི་མ་གཅིག་མང་པོ་ས་ཨ་ནི་མཉམ་དུ་ཡ་གཡུག་ག་འགྲོ་ཡོད། ཨ་འདི་འདྲ་རེད་ཨ་ནི། ད་དེ་ང་ཁོ་བ་ཅིག་ཅོ་ཡིས་བྱེད་རྒྱུ་གོས་ཡོད། རྡོ་ཉལ་ད་ད། ཤིན་ཏུ་གི། ཨ་ནི་སུ་ག་ཅིག་དུག་ལོག་ཡག་ག་བདམས་སོ་ཀོ་མེན་ཊི་ནང་བྲིས་རོགས་གནང་། ར། ཁ་ལག་གི་ཡུ་ག་རུ་དེ་ཤི་ག། ཁ་ལག་གི་ཉིད་གོ་རེ། ཨ་དེ་བ་ལ་ཁ་ལག་གི་ཉིད། ཤོག་གུ། ཤོག་སྒམ། བོ་ཊལ། ཚང་མ་ཁ་ཁ་གཡུག་གོ་ད་དེ་ལ། ད་དུག་ལོག་ག་ནས་འདུག་དུག་ལོག་ཡ་ཁྲེ་ཁྲེ་གུ་ཅིག་ཁ་ཁ་གི་ཆོས་ཞིག་ཟེར་ད། ཁྱོད་ག་འདྲ་ཡག་པོ་འདུག་ཁྱོད་རང་ཁྱོད་རང་ཁྱོད་རང་བལྟས་འོང་། ང་ཀོ་ཀྲིང་པོ་ཡོད་ར། ད་དེ་ག་ག་ག་ཅི། དེ་སྙིང་རྗེ་མོ་འདུག་ཧ་ལ་རེད། དེ་ད་ང་ཚོ་དེ་འགྲམ་སླེབས་སོང་། ཨ་ནི་དེ་ལ་གད་སྙིགས་གཡུག་ས་དཔེ་ཆེན་པོ་ཡོད་རེད། ཨ་ནི་དེ་ལ་འགྲོ་དེ་ཡོད། ཤི་ས་རེད་ཡིན་ད་ཡང་སྐད་ཅིག་ཡིན་ད། ད་ང་ཚོ་དེ་གད་སྙིགས་གཡུག་ས་དེ་བ་ལ་རེད། དེ་དེ་རྙོག་དྲ། རྙོག་ཚར་རྙོག་ཚར། རྙོག་ཚར། ད་དེ་བུ་དང་ཨ་མ་ཡིན་འགྲོ་དེ་ཤི་དེ། ག་ག་ག་འགྲོ་དེ། རེད། ད་དེ་རིང་ང་ཚོ་ག་ཚོད་གད་སྙིགས་གཡུག་ས། ཡབ། ཚང་ང་ཡོད་དོ། བོ་ཊལ་ཡ་དེ་ལ་ཡོད་རེད། དྲག་ཤོས་དེ་དྲག་ཤོས་དེ། དེ་སང་ཡ། ཁོ་ཡུ་གིན་སྟ་ད། ཡ། དེ་སང་། ཧའི། ཡ་འོ་དེ་ཡུག་ཤི། གད་སྙིགས་མང་ལ། ཝའོ་དེང་སང་། དེ་ཁོ་རང་ཁོ་རང་གད་སྙིགས་ཡོད་རེད་བྱ་རེད་དེང་སང་། འོ་དེ་རེད་བྱ། ཝའོ་དེང་སང་དེང་སང་གད་སྙིགས་ཡོད་རེད། ང་ཚོ་དེ་གད་སྙིགས་གཡུག་ཚར་ཡིན། གད་སྙིགས་གཡུག་ད་ཚོང་ཁང་ནང་སླེབས་ཡིན་ཏེ། ཨ་ཀྱི་ཀོཊ་པི་ར་ད་ངའི་དུག་ལོག་བདམས་རྒྱུ་དེ་ཨིན་ཇི་ཁྲ་མཐོང་གི་མེ་ཅིང་། ཁ་ཁ་ལ། ད་ཁྲིས་མཱས་གི་དེ་ སྙིང་རྗེ་སྨྱོན་པ་རེད་ལེ། ཀོ་རོ་ན་ལ་འདུག་ལེ། ཁ་པར་ད། ཤོ་པིང་བྱེད་ལེ་ཤག Wie du machst, ist gut. Wie du, ich muss kaufen, wie du. ཡ་ད་ང་ཚོ་དེ་བྷི་ལེག་ཕ་རའི་ཌེ་རྔན་པ་ཉོས་དེ་ཡིན་ལེ། སྐད་བཏང་། ག་ག་ཡི་ང་ལ་རྔན་པ་ཉོས་སོང་། ཁོ་གར་འཇུས་ཤི་ད། What is this? ག་རེ་དེ། ཨ་ལེ་པོ། ད་ང་ཚོ་ཉོ་ཆ་རྒྱག་ཚར་ཡིན། ད་ང་ཚོ་དེ་ཤོ་པིང་གད་སྙིགས་གཡུག་ཨ་ནི་དེ་ཉོ་ཆ་རྒྱག་ཡིན། ནང་ཉོ་ཆ་ཚང་མ་གང་ནས་འདི་ཡང་ང་ཚོ་ཁྱི་འདྲ་འདི་ང་ཚོ་ཉོས་རྒྱུར་འདི་ཅག་འདི་ཡང་ཨ་ནི། མི་རོ་སྐད་མི་རོ་སྦྱིན་བདག་ཐོན་ན་ཡོད་སེའོ། མི་རོ་སྦྱིན་བདག་ཡིན་ར་ཁ་ཅན་འགྲུག་ཡོད་ལེ་འདྲི། ཨ་ནི་ང་ཚོ་བྷི་ལེག་ཕ་རའི་ཌེ་གི་ར་ཅ་ལག་དཔེ་མང་པོ་བཅག་ཤག་ཡ། And ཡ་ད་ང་ཚོ་ཉོ་ཆ་རྒྱག་ཚར་ཡིན། འདི་ད་ང་ཚོ་ནང་ལོག་ཡ་ཡིན། ང་གཉིས་ཀ་དོག་ལོ་ད་ད། ཚང་མ་བའི། བའི་ལ་ག་མ་རེད་མ་རེད། ཡང་པ་ནང་པར། རེད། ནང་ཧར་རྒྱག་འོར་ད། ད་ཡང་ང་ཚོ་ཕི་སི་ཚོང་ཁང་འགྲོ་ཡ་ཡིན། ཨ་ལས་ཕི་སི་ལ་འགྲོ་རོགས། ཡ། ང་ཚོ་ཕི་སི་ལ་འགྲོ་ཡིན་ནི་ཕི་སི་ལ་ཡང་ཅ་ལག་ཁ་ཤས་ཤིག་ཉོས་ཡིན། ཨ་ནི། ཅ་ལག་ཁ་ཤས་ཉོས་ཡིན། ཕི་སི་ལ་མཇལ་ཡོང་། ཕི་སི་ནང་ལ་ཕི་སི་ཚོང་ཁང་ནང་ད་ཡང་གློག་གི་ཅ་ལག་གློག་གི་ཅ་ལག་གློག་ཅ་ལག་དེ་ས་ཧའི་ལ་ད་ཅི་ཅི་གི་བི་ཅི་བི་ཅི་ད་གི་ལ། ཨ་ཅི་ཅི་ཅི། ང་ཆེ། ང་ཆེ། དེ་ཁ་དེ་ཟིན། ཡ། Hi guys. ད་ལ། ད་ང་ཚོ་ཚོང་ཁང་གཅིག་ལ་འགྲོ་ཚར་ཡིན། ཡ། འདི་ཡག་པོ་མི་འདུག་ཅ་ལག་དགོས་དེ་རྙེད་མ་སོང་། ཡ་ཨ་ནི། རག་མ་སོང་ཨ་ནི། དགོས་དེ་རག་མ་སོང་། ཡིན་ནའི་ང་ཚོ། ད་རིང་ཤི་མ་ཞིག་ཉོས་ཡིན་ད། ཅ་ལག་ཡག་པོ་ཅིག་ཉོས་ཡིན་ར། ཡབ། Maybe བི་ཌིའོ་ནང་ལི་རེད་མགྱོགས་པོ། ཨ་ནི། ཡ་གཞན་པ་ཧ་ལོ་ད་ཚང་མ་ལ། Next vlog ལ། Yeah, please like, comment and subscribe བྱེད་རོགས། ཁོལ་ད་ཁོལ་ཁོལ་ཕྲག་དོག་ལོན་ད། ཨ་ནི་བའི་ལ་this bye. Bye. And just like, like, subscribe. Bye. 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 Okay. Okay, ཚང་མ་ལ། Ciao, ciao. ཨ་ནི། Bye. Next vlog མཇལ་ཡོང་། See you in next vlog. Bye bye. Gaga family.